རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་འཛམ་གླིང་སྤྱི་ཡོངས་སུ་ནད་ཡམས་ལ་སོགས་པའི་དཀའ་རྙོག་བྱུང་བའི་སྐབས་སུ་གཞོན་སྐྱེས་ཚོས་དེར་གདོང་ལེན་བྱེད་ཕྱོགས་དང་། ལྷག་པར་དུ་བོད་ཀྱི་ཆོས་ཕྱོགས་ཀྱི་ན་གཞོན་དབུ་ཁྲིད་ཚོས་འཛམ་གླིང་སྤྱི་དང་བོད་ཀྱི་སྤྱི་ཚོགས་སུ་སྣེ་ག་འདྲ་ཅིག་ཁྲིད་དགོས་མིན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་སྟེང་ལ་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བི་ཀིརྟི་བཛྲ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་གསན་གྱི་ཡོད་ན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ལྟ་འདིའི་དུས་ཚོད་ལ་མི་རྣམས་ནི་སྤྱི་ཚོགས་རྒྱང་བཀྱེད་དང་ནི་ཁྱིམ་སྡོད་བཀའ་རྒྱ་གི་འོག་ལ་ཡོད་པ་རེད། ཕལ་ཆེར་རིན་པོ་ཆེ་ཡིན་ན་ཡང་ས་གནས་ད་ག་རང་ལ་ཡ་ཁྱིམ་སྡོད་བཀའ་རྒྱ་གི་འོག་ལ་བཞུགས་ཡོད་རྒྱུ་རེད་བ། ལགས་སོ། ཐོག་མར་ངས་གཞིས་བྱེས་གཉིས་སུ་བཞུགས་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་གཙོས་ལེ་ཚན་འདི་ལ་གསན་གཟིགས་གནང་མཁན་ཡོངས་ལ་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་ཞུ་ཡ་དང་། ད་རིང་ཀུན་གླེང་གསར་འགྱུར་གྱི་ལེ་ཚན་འདི་ཡི་ཐོག་ལ་བཀའ་མོལ་ཞུ་རྒྱུ་བྱུང་བ་དེ་ང་རང་དཔེ་མི་སྲིད་པའི་དགའ་བོ་བྱུང་། རེད་ལ། ད་ལྟ་ང་རང་ཡོད་ས་དེ་རྒྱ་གར་རང་ལ་བསྡད་ཡོད། རྒྱ་གར་ནང་ནས་ཕ་ཡུལ་རྫོང་སར་བཤད་གྲྭ་ལ་བསྡད་ཡོད་ལ། དེང་སང་ད་རྒྱ་གར་རྒྱལ་ཡོངས་ལ་ཁྱིམ་སྡོད་ཀྱི་བཀའ་རྒྱ་ཕེབས་ནས་ཕྱི་ནང་གི་འགྲིམ་འགྲུལ་ཚང་མ་བཀག་ཚར་བ་རེད། ད་ལྟ་ང་རང་ཡོད་ས་བཤད་གྲྭ་ནང་ལ་ཡང་བཤད་གྲྭ་གི་འཛིན་སྐྱོང་གི་འོག་ལ་དཔེ་མི་སྲིད་པའི་དམ་པོ་འཛིན་ནས་བཀག་བཞག་ཡོད་རེད་ལ། དེ་ནས་ད་རིན་པོ་ཆེ། ང་ཚོའི་ཁྱིམ་སྡོད་བཀའ་རྒྱ་དང་སྤྱི་ཚོགས་རྒྱང་བཀྱེད་ཀྱི་འོག་ནས་མི་རྣམས་ཀྱི་ལས་ཀ་ཤོར་བཞིན་པ། དེ་ནས་ཅིག་ད་ནམ་རྒྱུན་གྱི་སོ་སོ་གི་འཚོ་བ་དེ་རྒྱུན་ལྡན་ལྟར་སྐྱེལ་མ་ཐུབ་དུས་སྐབས་ལ། སེམས་ཁམས་ལ་དཀའ་ངལ། ཨ་ནི་ནང་མི་གི་རྙོག་དྲ་ལ་སོགས་པ་མང་པོ་ཅིག་བྱུང་གི་ཡོད་རེད། དམིགས་བསལ་གྱི་ཡ་སྤྱི་ཚོགས་ནང་ལ་ཅིག་གཞུང་དང་མི་མང་གི་བར་ལ་འགལ་ཟླ་ཡོང་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། ད་ཁྱིམ་སྡོད་བཀའ་རྒྱ་གི་དུས་ཡུན་འདི་ལ་མི་རྣམས་ཀྱི་བསམ་བློ་ག་འདྲའི་འདྲ་བོ་ཅིག་གཏོང་དགོས་རེད་བསམ་གྱི་འདུག་དམིགས་བསལ་གྱི་ད་གཞོན་སྐྱེས་དེ་ཚོ་གི་ཁྱིམ་སྡོད་བཀའ་རྒྱ་འདི་ད་བཟང་ཕྱོགས་ནས་ཡ་ཅིག་བེད་སྤྱོད་བཏང་ཡ་ད་དེ་འདྲའི་ག་འདྲའི་ཡོད་པ་དགོངས་ཀྱི་ཡོད་ན། སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་ཀྱི་སྒོ་སྲུང་གི་དུས་སྐབས་དེ་ནམ་རྒྱུན་དང་མ་འདྲ་བ་དམིགས་བསལ་ཞིག་རེད་བསྡད་འདུག་དྲན་གྱི་ཡོད། སྤྱིར་བཏང་ང་རང་ཚོའི་དུས་ཚོད་དེ་བེད་སྤྱོད་བཏང་བ་ཡིན་ན། བླ་མ་གྲྭ་བཙུན་ཡིན་ན་རེད། ན་གཞོན་རྣམ་པ་ཚོ་ཡིན་ན་རེད། མདོར་ན་ང་རང་ཚོ་རྒན་གཞོན་སུ་འདྲ་ཞིག་ཡིན་ན་ཡང་། དུས་ཚོད་དེ་རིན་ཐང་ཅན་ཞིག་དང་ཅིག་དོན་ཡོད་པ་ཞིག་བཟོ་ཡ་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། དེ་ད་ལྟ་དེ་འདྲའི་གི་དུས་ཚོད་ཀྱི་ནང་དུ་ཆོས་སྒྲུབ་ཡ། ང་རང་གི་བསམ་ཚུལ་འདྲ་བོ་ཅིག་ཞུས་བཞག་པ་ཡིན་ན། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ནང་དུ་ལས་ཟེར་སྐོར་དེ་མང་པོ་གསུངས་ཡོད་རེད། ད་དེ་དང་འབྲེལ་ནས་ཅིག་བཤད་དགོས་ན་ད་བཤད་ཡ་མང་པོ་ཡོད་དེ་རེད། ཡིན་ན་ཡང་འདི་འདྲའི་གི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་སུ། དཀའ་ངལ་དེ་གི་བྱུང་སྲོལ་དེ་ཚོ་ལ་སོགས་པ་ཞིག་དོ་སྣང་དང་བསམ་བློ་མ་བཏང་བ། དཀའ་ངལ་ཁོ་རང་སེལ་བར་བྱེད་པའི་གི་གཉེན་པོ་དེའི་ཐབས་ལམ་གང་ཡིན་པ་དེ་ལ་དོ་སྣང་སྤྲད་ཅིག་དེ་ལམ་སང་སྒྲུབ་ཡ་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། དེ་ད་ལྟ་དེ་འདྲའི་གི་དཀའ་ངལ་ཆེན་པོ་སེལ་བར་བྱེད་པའི་གི་གཉེན་པོ་དེ། ད་སྔགས་བསག་ཡ་དང་ཅིག་ཞབས་བརྟན་རིམ་གྲོ་སྒྲུབ་ཡ་དང་བྱིན་རླབས་ཞུ་ཡ་ལ་སོགས་པ་དེ་ཙམ་གྱི་སྒོ་ནས་དཀའ་ངལ་སེལ་ཡ་ཅིག་རྩ་ནས་ཡོང་ཡ་ཡོད་མ་རེད། ད་འོ་ན་ག་རེ་བྱེད་དགོས་རེད་ཟེར་ན། དེང་སང་སྨན་པ་དང་སྨན་ཞབས་དེ་དག་གིས་གསུངས་བཞག་པའི་ནད་ཡམས་དེ་ཆེར་མ་འགྲོ་བའི་གི་ཐབས་ལམ་ད་ཁ་རས་རྒྱག་ཡ་རེད། ཅིག་ལག་པ་བཀྲུ་ཡ་རེད། ནང་ལ་བསྡད་ནི་སྔོན་འགོག་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐབས་ལམ་གང་གསུངས་ཡོད་པ་དེ་ཚོ་བརྩི་སྲུང་བྱས་ནས་དེ་ཚོ་ལག་ལེན་བསྟར་དགོས་རེད། དེ་དང་འབྲེལ་ནས་དེ་ང་རང་ཚོས་ཆོས་སྒྲུབ་པ་ཡིན་ན་དེ་ནས་དཀའ་ངལ་སེལ་ཏག་ཏག་ཡོང་ཐུབ་ཀྱི་ཡོད་རེད། དེ་ནི་ད་ལྟ་ཆོས་སྒྲུབ་ཡ་ནང་ནས་གལ་ཆེ་ཤོས་ད་ལྟ་དུས་ཚོད་འདི་འདྲའི་ཅིག་ལ་ཆོས་སྒྲུབ་ཡ་ནང་ནས་གལ་ཆེ་ཤོས་ཅིག་དེ་ནི་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཡ་དེ་རེད་དེ་འདུག་ང་རང་ཚོ་ཐག་རིང་པོ་མི་གཞན་དག་དེ་ཚོ་ལས་ཐག་རིང་པོ་ཅིག་ནང་ནས་སྒོ་བརྒྱབ་ནས་བསྡད་པ་ཡིན་ན་ཡང་ཅིག་བྱམས་པ་དང་སྙིང་རྗེ་ཉམས་སུ་ལེན་པ་ལ་བརྟེན་ནས་རང་དང་གཞན་ཚང་མ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་རྗེས་དེ་ནས་ང་རང་ཚོ་ནང་ཆོས་སྐོར་སྦྱང་ཡ་ད་དེབ་ཀློག་ཡ་ག་རེ་ཟེར་བ། ཅིག་གོ་བདེ་བོ་ཅིག་སྤྱོད་འཇུག་ཟེར་ཡ་དང་རྒྱལ་སྲས་ལག་ལེན་ལ་སོགས་པ་ད་དེ་ཚོ་འདྲ་ཅིག་མ་ཚང་མ་ཤོ་ལོ་ཀ་རེད་དེ་ཡོད་ར། འོ་ཉི་མ་རེ་རེ་དུས་ཚོད་རེ་བཟོས་ནས་ཅིག་ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་ཤོ་ལོ་ཀ་གཉིས་རེ་རེ་སྦྱངས། དེ་ནས་ལོ་རྒྱུས་ཀློག་ཡ་རེད། ཅིག་རྣམ་ཐར་དེ་ཚོ་ཀློག་ཡ་རེད། ད་དེང་སང་ང་རང་ཚོ་དྲ་ཐོག་ནས་ག་རེ་དགོས་ན་ཧ་ལམ་རྙེད་ཐུབ་ཡ་འདྲ་བོ་ཅིག་རེད་འདུག་བྱས་ཙང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ནི་བླ་ཆེན་གཞན་པ་ཚོས་མང་པོ་ཅིག་ནི་ད་བཀའ་ཆོས་གསུངས་བཞག་པ་རེད། དེ་ནས་དེ་འདྲའི་གི་དཀའ་ངལ་སེལ་བར་བྱེད་པའི་གི་ཐབས་ལམ་གང་གསུངས་ཡོད་པ་དེ་ཚོ་ད་བརྙན་ཐུང་དེ་ཚོ་ང་རང་ཚོ་ཡུ་ཊུབ་དང་དེ་ནས་ངོ་དེབ་ལ་སོགས་པ་དེ་ཚོ་བརྒྱུད་ནས་ལྟ་ཡ་ཡོད་དེ་རེད་བ། འོ་དེ་འདྲའི་ བྱེད་ཡ། འོ་ད་དེ་འདྲའི་དུས་ཚོད་བེད་སྤྱོད་བཏང་བྱས། གཞན་བར་གསེང་གི་དུས་ཚོད་ལྷག་མ་དེ་ནམ་རྒྱུན་ད་རྩེད་མོ་རྩེ་ཡ་རེད། ཅིག་ག་རེ་ཟེར་དགོས་རེད། ཅིག་གཞས་ཉན་ཡ་རེད། གློག་བརྙན་ལྟ་ཡ་ལ་སོགས་པ། དེ་རང་ཉིད་དང་འབྲེལ་བའི་གི་མི་དེ་ཚོ་ལ་འབྲེལ་འདྲིས་གནང་ཡ། འོ་དེ་འདྲའི་སོ་སོའི་དགའ་ཕྱོགས་ཤིག་ཚོར་ནས་དུས་ཚོད་དེའི་ཐོག་ནས་བཏང་ན་ཅིག་སེམས་གུ་ཡངས་དང་། བག་ཕེབས་པོ་ངང་ལྷོད་ལྷོད་གནང་ནས་བསྡད་དགོས་དེ་ཡང་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། ལྷག་པར་དུ་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཞུ་ཡ་ཅིག་ལ། ད་ལྟ་དེ་འདྲའི་གི་དུས་ཚོད་ནང་དུ་མི་རབས་རྒན་པ་ཚོས་བཀའ་འདྲི་མང་པོ་ཞུ་དགོས་ཡ་དེ་བེད་སྤྱོད། ག་ཚོད་དུས་ཚོད་བེད་སྤྱོད་བཏང་ནས་བཀའ་འདྲི་མང་པོ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་མཐོང་སོང་། ཅིག་མི་རབས་རྒན་པ་ཚོས་ད་སོ་སོ་མཉམ་དུ་བསྡད་ཡོད་པ་ཡིན་ན་རེད། སོ་སོ་མཉམ་དུ་མ་བསྡད་པ་དེ་ཁ་པར་དང་དྲ་ཐོག་བརྒྱུད་ནས་འབྲེལ་བ་བྱས་ན་རེད། ཅིག་བཀའ་འདྲི་ཞུ་དགོས་ཡ་དེ་སྔོན་མ་ཁོ་རང་ཚོའི་ལོ་རྒྱུས་དང་། དེ་ནས་སྔོན་མ་ཁོ་རང་ཚོའི་དཀའ་ངལ་སེལ་བའི་ཆེད་དུ་ཅིག་ནང་ཆོས་ཉམས་ལེན་ག་ཚད་ཕན་ཐོགས་ཡོད་མེད། འོ་དེ་འདྲའི་ཐོག་ནས་བཀའ་འདྲི་མང་པོ་ཞིག་ཞུས་པ་ཡིན་ན་དེ་ནི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་གྱི་ཡོད། ད་སྤྱིར་བཏང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་ང་རང་ཚོའི་གནས་སྟངས་དེ་ད་སྐྱོ་བོ་ཞེ་དྲག་རེད་དེ་ཡོད་རེད་དེ། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་ང་རང་ཚོ་རང་སྒེར་གྱི་རང་དབང་སྒོ་ནས་དུས་ཚོད་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད་དྲན་གྱི་ཡོད། དེ་ནས་ཡང་རིན་པོ་ཆེ་གི་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་གྱི་སྐོར་ངོ་སྤྲོད་ཅིག་གནང་རོགས། ད་བསླབ་པ་སློབ་གཉེར་གནང་བྱས་ག་བ་ལ་ཕེབས་ཡོད་ན། ཨ་ནི་ད་འདི་དུས་ཚོད་ལ་ཅིག་ཡ་བསླབ་པ་སློབ་གཉེར་གྱི་ཁ་ཕྱོགས་དེ་ག་འདྲ་ཡིན་པ་དེ་ཚོ་ངོ་སྤྲོད་ཅིག་གནང་རོགས། སྤྱིར་བཏང་ང་རང་ནང་ཆོས་ཀྱི་གཞུང་ཆེན་དེ་ཚོ་ད་སྔོན་མ་ལོ་10་ཙམ་ཞིག་རིང་ལ་བཤད་གྲྭ་འདི་ནང་སྦྱངས་ནས་ཧ་ལམ་ཅིག་ལྟ་ཚར་བའི་བཟོ་འདྲ་ཅིག་ཡིན། དེ་ཡིན་ན་ཡང་ད་ནང་ཆོས་གཞུང་དེ་ཚོ་རྒྱ་ཆེན་པོ་གཏིང་ཟབ་པོ་ཡིན་དུས་ཙང་ནས་ཅིག་ཚར་རེ་རེ་ཙམ་ཅིག་བལྟས་ནས་རྒྱ་ཆེན་པོ་ཤེས་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ལོ་སྔོན་མ་ནས་བཟུང་ང་རང་གསང་སྔགས་སྐོར་གཙོ་བོ་སྦྱངས་ནས། ཞོར་དུ་སྔོན་མ་མདོ་ཕྱོགས་ཀྱི་ལྟ་ཚར་བ་དེ་ཚོ་ཡང་བསྐྱར་དཔེ་དེབ་འདྲ་གང་ཐུབ་ཐུབ་ཅིག་བྱེད་དགོས་དྲན་བསྡད་ཡོད། འོ་དེ་འདྲའི་རེ་བ་ཅིག་འཆར་གཞི་བཞག་ནས་བསྡད་ཡོད་ལ། གཞན་དེང་སང་ང་རང་ཚོ་ད་གནས་ཚུལ་ཡི་རྐྱེན་གྱིས་དམིགས་བསལ་སློབ་ཚན་ཟེར་ཡ་དེ་འདྲ་གང་ཡང་ཡོད་མ་རེད། སོ་སོ་དུས་ཚོད་འདྲ་བཙལ་ནས་ནི་ད་དཔེ་དེབ་འདྲ་ཀློག་ཡ་དང་། དེ་ནས་ང་རང་དུས་ཚོད་སྟོང་པ་དེ་འདྲ་ཅིག་ལ་ད་སོ་སོའི་ཉམས་ལེན་ད་སྔོན་འགྲོ་བསགས་ཡ་དེ་འདྲའི་ཉམས་ལེན་གང་ཐུབ་ཐུབ་བྱེད་ཡ་ཐབས་ཤེས་བཏང་གི་ཡོད་ལ། ལགས་སོ་ལགས་སོ། ཨ་ནི་རིན་པོ་ཆེ་གི་ད་སློབ་གཉེར་གྱི་འཆར་གཞི་དེ་ཚོ་ལེགས་པར་འགྲུབ་པ་གི་སྨོན་འདུན་ཞུ་གི་ཡིན། དེ་ནས་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་རིན་པོ་ཆེ་གིས་ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་བརྒྱུད་བྱས་ད་ནང་ཆོས་དེ་མི་མང་ལ་ངོ་སྤྲོད་དེ་ཡ་སྟབས་བདེ་བ་གི་ཐོག་ནས་འཁྲབ་སྟོན་གྱི་རྣམ་པས་ངོ་སྤྲོད་གནང་ཡ། ཨ་ནི་ཕྱོགས་གཞན་གཅིག་ནས་ཡང་ང་ཚོ་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་པ་ཡང་འཁྲབ་སྟོན་གྱི་ལམ་ནས་བརྡ་ལན་སྤྲོད་ཡ་ལ་སོགས་པ་མང་པོ་ཅིག་མཐོང་རྒྱུ་འདུག་རིན་པོ་ཆེ་གིས་འདི་ཚོ་དགོངས་ཚུལ་ག་འདྲ་ཅིག་གི་འོག་ནས་ཨ་ནི་གལ་འགངས་ཆེན་པོ་གཟིགས་བྱས་ཕྱག་ལས་གནང་བ་ཡིན་ན། ལགས་སོ། འཁྲབ་སྟོན་བྱེད་ཡ་སྐོར་དེ་ཚོ་ད་ག་ཟེར་བ་རེད། དེང་སང་ང་ཚོ་འཛམ་གླིང་ནང་དུ་མི་མང་ཆེ་བས་ཀྱིས་ནི་འཕྲུལ་ཆས་རིགས་བེད་སྤྱོད་བཏང་མཁན། དེ་ནང་ནས་ཁ་པར་བེད་སྤྱོད་བཏང་མཁན་དེ་འདྲ་མང་པོ་ཡོད་དེ་རེད། ནི་ཁ་པར་ནང་དུ་ག་རེ་ཟེར་བ་ད་མི་དེ་ཚོ་འབྲེལ་བ་བྱེད་ཡ་ཡིན་ན་རེད། བརྙན་ཐུང་ལྟ་ཡ། འོ་ད་བརྙན་ཐུང་ལྟ་ཡ་དེ་འདྲའི་དཔེ་དོ་སྣང་ཆེན་པོ་ཅིག་དགོད་བྲོ་བོ་དང་ལྟད་མོ་བྲོ་བ་ཆེན་པོ་དེ་བརྙན་ཐུང་དེ་འདྲ་མང་པོ་ཡོད་དེ་རེད། འོ་དེ་འདྲའི་ལྟ་ཡ་དཔེ་དོ་སྣང་ཆེན་པོ་ཡོད་མཁན་མང་པོ་ཡོད་དེ་རེད། ད་ལྟའི་ང་རང་ཚོ་དེང་སང་འཛམ་གླིང་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཡོད་དུས་ཅིག་འགྱུར་བ་བཏང་ཡ་ཞིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་རང་ཚོའི་དོ་སྣང་དང་མཐུན་པའི་ངང་ནས་ང་རང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཅིག་བསླབ་བྱ་ལ་སོགས་པ་དེ་འདྲའི་ཅིག་སྤྲད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་མཐོང་གི་ཡོད། དེ་ང་རང་གིས་ད་ནང་ཆོས་སྐོར་བཤད་ཡ་རེད། ཅིག་ད་སྐད་ཡིག་ལ་སོགས་པ་རིག་གཞུང་སྐོར་ནས་དེ་འདྲའི་བཤད་རྒྱུ་དེ་ཚོ་བརྙན་ཐུང་འདྲ་བཟོས་ནས་བརྙན་ཐུང་དེ་ད་ཅིག་དགོད་བྲོ་བོ་ཟེར་ད་ལྟད་མོ་དེ་ཡོད་རྒྱུ་དེ་འདྲའི་གི་འཁྲབ་སྟོན་བྱས་ནས་ཅིག་སྟོན་ཡོང་དུས་ནས་གཞན་པ་ཚོས་དེ་ཅིག་དོ་སྣང་འདྲ་ཅིག་ད་ནང་ཆོས་ཀྱི་སྐོར་དེ་ཚོ་དེ་དོ་སྣང་སྤྲད་ཡ་དང་དེ་ནས་ཅིག་གོ་བདེ་བོ་རུ་ཅིག་ཡོང་ཡ་ལ་དེ་ནས་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་ན་དེ་འདྲའི་ཏིས་ཏིས་ག་རེ་ཟེར་བ་རེད་འཁྲབ་སྟོན་བཟོ་གི་ཡོད་ལ། སྤྱིར་བཏང་ང་རང་ཚོ་ད་འཛམ་གླིང་ཞི་བདེ་ཡི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གཙོས་པའི་བླ་ཆེན་མང་པོ་ཞིག་གིས་རྟག་པར་ང་རང་ཚོ་ཕྱིའི་ཀུན་སྤྱོད་རེད། ནང་གི་ཤེས་ཡོན་སྐོར་ལ་བཀའ་སློབ་དང་ལམ་སྟོན་མང་པོ་གནང་ཚར་བ་མ་ཟད། ལྷག་པར་དུ་མི་རིགས་འདི་གི་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་དང་ཅིག་རིན་ཐང་ཅན་ཡིན་པ། ང་རང་ཚོ་གཞོན་སྐྱེས་ཚོས་དེ་ཚོ་ཐོག་ལ་ཤུགས་བརྒྱབ་ནས་བདག་པོ་རྒྱབ་ཤོག་གསུངས་ནས་བཀའ་མང་པོ་གནང་ཚར་བ་རེད། གོང་ས་སྐྱབས་མགོན་ཆེན་པོ་ནམ་རྒྱུན་མང་པོ་གསུངས་གནང་གི་འདུག་བ། མ་འོངས་པ་བོད་པ་འདི་ཚོ་ཅིག་ཡག་ན་སྡུག་ན་གང་ཆགས་ན་མ་ཆགས་དེ་ང་རང་ཚོ་གཞོན་སྐྱེས་ཚོ་ལ་རག་ལས་བསྡད་ཡོད་རེད་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་དུས། ཁོ་རྣམས་ཚོས་ད་བཀའ་སློབ་ལམ་སྟོན་དེ་ཚོ་གཞི་བཞག་ནས་ནི་འགན་འཁུར་ཡ་དང་ནི་ཤུགས་རྒྱབ་དགོས་དེ་དཔེ་གལ་ཆེན་པོ་རེད་ཅེས་མཐོང་གི་ཡོད། ད་དེའི་ནང་ནས་སྐད་ཡིག་སྐོར་དེ་ད་ང་རང་ནམ་རྒྱུན་བོད་པའི་གཞིས་ཆགས་ཁག་རེད། དེ་ནས་སློབ་གྲྭ་ཁག་ཏུ་ཚོ་འགྲོ་བའི་སྐབས་སུ་ནི་སྐད་ཡིག་སྐོར་དེ་ནི་གཞོན་སྐྱེས་ཚོ་ཤུགས་རྒྱབ་དགོས་མང་པོ་ཞིག་ཞུ་གི་ཡོད་ལ། དེ་ག་རེ་ཟེར་ན་ང་རང་འདྲ་ཅིག་ཡིན་པ་ཡིན་ན་ད་སྐྱེས་ས་ཨ་རི་རེད། ནི་རྒྱ་གར་ལ་ཆུང་དུས་སྐབས་སུ་ནི་སླེབས་དུས་བོད་ཡིག་ཡག་པོ་རྒྱག་ཤེས་ཀྱི་མེད། ཨིན་ཇི་སྐད་རེད་མ་གཏོགས། བྱས་ཙང་ང་རང་ད་ཅིག་བོད་པའི་ཕྲུ་གུ་ཚོ་མཉམ་དུ་ཅིག་སྐད་ཆ་བཤད་ན་རེད། ཅིག་རྩེད་མོ་རྩེ་ལ་སོགས་པ་དེ་འདྲ་བྱེད་པའི་སྐབས་སུ་ཅིག་གོ་བརྡ་མ་འཕྲོད་པ་དེ་འདྲའི་དཀའ་ངལ་སོ་སོ་གཅིག་པུ་ལྷག་པའི་དེ་འདྲའི་དཀའ་ངལ་ཏོག་ཙམ་བྱུང་མྱོང་ཡོད། ཕྱི་ལོགས་ནས་མི་བོད་པ་དེ་ཚོ་ཐུག་ག་སླེབས་ཡོང་དུས་ད། ང་ལ་སྐད་ཆ་ཅིག་བོད་སྐད་ཅིག་ཐོག་ནས་ཅིག་སྐད་ཆ་བཤད་ས་རེད་དྲན་ནས་སེམས་ཁྲལ་སྐྲག་ནས་ད་ཕར་བོད་སྐད་བཤད་ཤེས་ཀྱི་མ་རེད་བ། འོ་སྐྲག་ནས་དེ་ནས་བྲོས་ནས་རྒྱབ་ནས་བྲོས་འགྲོ་བའི་དེ་གནས་ཚུལ་ཁ་ཤས་ཁ་ཤས་འདི་འདྲ་བྱུང་མྱོང་ཡོད། འོ་ད་འདི་འདྲའི་ཆུང་དུས་ནས་ད་ང་རང་བོད་སྐད་ཡག་པོ་ཅིག་སྦྱང་དགོས་འདུག་ཟེར་ནས་འདི་འདྲ་དྲན་མྱོང་ཡོད། སྤྱིར་བཏང་ང་རང་ཚོ་བོད་སྐད་བོད་ཀྱི་སྐད་ཡིག་གི་རིན་ཐང་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་མཐོང་སོང་། རིན་ཐང་དེ་ཤེས་དགོས་རེད་ཟེར་ཡ་དེ་ཡང་། སྐད་ཡིག་འདི་ཡི་ཐོག་ནས་མི་སྒེར་ཞིག་གིས་ཅིག་ལས་ཀ་རག་མི་རག་ཅིག་མི་གཞན་ལ་སྐད་ཆ་གོ་བརྡ་འཕྲོད་ཐུབ་མི་ཐུབ་དེ་འདྲས་ཙམ་ལ་མ་ཡིན་པ། སྐད་ཡིག་འདི་ཡིས་ང་རང་ཚོ་མི་རིགས་ལ་ཅིག་ག་རེ་ཟེར་དགོས་རེད། ཆོས་ཕྱོགས་ནས་གྲུབ་འབྲས་ག་ཚད་ཐོན་འདུག་འཇིག་རྟེན་གྱི་ཕྱོགས་ནས་གྲུབ་འབྲས་ག་ཚད་ཐོན་འདུག་འོ་དེ་ཚོ་ཅིག་བལྟས་པ་ཡིན་ན། དཔེར་ན། སྔོན་མ་བོད་གངས་ཅན་ལྗོངས་སུ་ནི་ལོ་ཙཱ་བ་རྣམས་པས་མཚོན་པའི་མཁས་གྲུབ་དེ་ཚོས་སྐད་ཡིག་འདི་ཉིད་ཐོག་ཏུ་ནང་ཆོས་ཀྱི་ལྟ་གྲུབ་ཆ་ཚང་བ་ཞིག་བསྒྱུར་ཐུབ་པ་ནང་བཞིན་ད་ལྟ་འཛམ་གླིང་འདིའི་སྟེང་དུ་ང་རང་ཚོ་སྐད་རིགས་གཞན་སུ་གཅིག་གི་སྟེང་དུ་ཞིག་མེད། མ་ཚད། དེ་ཙམ་དུ་མ་ཟད། ཁོ་རང་ཚོ་ཡིས་ད་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་གང་འདྲ་གནང་འདུག་དེའི་སྐབས་སུ་སྐད་ཡིག་འདི་ཚོ་དེ་ཅིག་མ་འདང་ས་དེ་འདྲ་བྱུང་བ་རེད་ཟེར་ཡ་ཅིག་གོ་ཡ་མེད་པ་མ་ཟད། ཧ་ཅང་གི་སྤུས་དག་པ་ཆ་ཚང་བ། ད་ལྟ་སྐད་རིགས་གཞན་གྱི་སྟེང་དུ་ཅིག་ཕར་ཅིག་བསྒྱུར་ཐུབ་པ་ཡིན་ན་ཡང་། ང་རང་ཚོ་ནང་བཞིན་ཧ་ལམ་བསྒྱུར་མི་ཐུབ་པ་དེ་འདྲ་ཞིག་རེད་བསྡད་ཡོད་རེད། ང་རང་ཚོ་ད་དེང་སང་འཛམ་གླིང་ཤར་ནུབ་ཀྱི་ཆེད་མཁས་ཀྱི་མི་སྣ་མང་པོ་ཞིག་གིས་ཡིད་ཆེས་དང་དོ་སྣང་ག་ཚད་བྱེད་དགོས་པའི་གི་ནང་ཆོས་དེ། ང་རང་ཚོ་བདག་པོ་བརྒྱབ་པའི་ནང་པ་སངས་རྒྱས་པའི་ཆོས་དེ་ང་རང་ཚོའི་མདུན་ལ་ཟ་ཆོག་ཆོག་ཡོད་བསྡད་པ་དེ་ཡང་ང་རང་ཚོ་ལ་སྐད་ཡིག་ཕུན་སུམ་ཚོགས་པ་གཉིས་ཡོད་པའི་རྒྱུ་མཚན་ཅིག་རེད་འདུག་དྲན་གྱི་ཡོད། འོ་བྱས་ཙང་ད་འདི་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཅིག་ད་ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཅིག་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་ཅིག་ད་བྱ་བ་ག་འདྲ་ཅིག་ཡིན་ན་ཡང་སྐད་ཡིག་ཁོ་རང་གི་ངོས་ནས་སྒྲུབ་དགོས་པ་ཏག་ཏག་སྒྲུབ་ཐུབ་པའི་གི་ནུས་པ་དང་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོས་ག་རེ་ཟེར་དགོས་རེད། ཅིག་ཟས་གོས་ལ་སོགས་པའི་འཚོ་བའི་ཆ་རྐྱེན་གཞན་གྱི་ཐོག་ནས་ནི་བོད་ཀྱི་ཁྱད་ཆོས་དང་མི་ཐུན་མོང་མ་ཡིན་པ་དེ་འདྲ་མང་པོ་ཡོད་དུ་ཡོད་རེད་དེ། ཡིན་ན་ཡང་སྐད་ཡིག་གཉིས་པོ་ནང་བཞིན་ཅིག་གཅིག་གྱུར་གྱི་ནུས་པ་ཡོད་མཁན་འོ་ནི་ཕལ་ཆེར་མི་འདུག་བསམ་གྱི་ཡོད། བྱས་ཙང་ང་ཚོ་ཚང་མ་ད་དེ་འདྲ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཤུགས་བརྒྱབ་ནས། སྐད་ཡིག་གཉིས་པོ་དེ་འདི་ཚོ་མི་ཉམས་པ་རྒྱུན་སྐྱོང་བ་དེ་ང་རང་ཚོ་ལྷག་པར་དུ་ན་གཞོན་ཚོའི་གི་ད་འགན་འཁྲི་ཆེན་པོ་ཞིག་རེད་དྲན་གྱི་ཡོད་ལ། ལགས་སོ། ཡ་དེ་ཙམ་མ་ཡིན་པ་བཅས། འཛམ་གླིང་སྤྱི་ཡོངས་ཀྱི་ན་གཞོན་དེ་ཚོ་ལ་ད་ནང་པའི་དགོངས་པ་བཞེས་ཕྱོགས་སྒང་ནས་ད་སྤྱི་ཚོགས་དང་ཨ་ནི་སོ་སོའི་འཚོ་བ་ལ་གདོང་ལེན་བྱེད་ཕྱོགས་ལ་སོགས་པ་གི་ཤོག་དཔེ་ཅིག་ཕལ་ཆེར་བརྩམས་ཡོད་ས་རེད། ཤོག་དཔེ་དེ་ག་དུས་བརྩམས་ཡིན་ན་ཨ་ནི་དེའི་ནང་གི་བརྗོད་གཞི་གཙོ་བོ་དེ་གང་གང་ཡིན་ན། དེབ་དེ། དང་པོ་དེབ་བཟོ་དགོས་ཡ་གི་དགོས་པ་དང་རྒྱུ་མཚན་རེ་ཞུས་བཞག་པ་ཡིན་ན། སྔོན་མ་འདྲ་བྱས་ན་ང་རང་དེབ་བཟོ་ཡ་གི་དགོས་པ་དང་ཅིག་འདོད་པ། དམིགས་ཡུལ་དེ་འདྲ་གང་ཡང་མེད། དེ་ཡིན་ན་ཡང་ང་རང་གི་རྩ་བའི་བླ་མ་སྐྱབས་མགོན་གོང་མ་བདག་ཆེན་རྡོ་རྗེ་འཆང་གིས་ནི་ནམ་རྒྱུན་ང་རང་ད་ཕྱི་རྒྱལ་ལུང་པ་ལ་ཅིག་ཨིན་ཇི་གི་ཐོག་ཏུ་ཆོས་ཤིག་ཏི་སི་བྱེད་རྒྱུ་དེ་ཚོའི་ནི་ཡི་གེ་མར་ཕབ་ནས་ནི་དེབ་ཅིག་བཟོ་དགོས་རེད་ཟེར། འོ་ད་དེབ་དེ་བཟོ་ཡ་ད་ལྟ་ནས་འགོ་བཙུགས་ཤོག་ཟེར་ནས་བཀའ་གནང་སོང་། ད་དེ་གསུང་ཡ་དེ་2014ལོ་ལ་གསུངས་པ་རེད། དེ་ནས་བཟུང་ང་རང་ཕྱི་རྒྱལ་ལུང་པ་དང་དགོན་པ་དང་ཆོས་ཚོགས་ཁག་དེ་ཚོ་ལ་ཨིན་ཇི་གི་ཐོག་ཏུ་བཤད་རྒྱུ་དེ་ཚོ་ ག་ཟེར་བ་རེད། དགྲ་ཞུ་ཡ་རེད། གཉེན་ལེན་ཡ་དེ་འདྲའི་བརྒྱུད་ནས་ང་དང་ང་རང་རོགས་པ་ཚོ་ཅིག་སྡོམ་བརྒྱབ་ནས་དེབ་དེ་འདྲ་ཞིག་བཟོས་པ་རེད་ལ། དེ་སྤྱིར་བཏང་དེབ་ཚར་ཡ་དེ་2015མཇུག་ལ་ཚར་རེད། དེ་ཡིན་ན་ཡང་དེ་རྗེས་ལ་ལོ་ཁ་ཤས་ཤིག་ལ་བྲེལ་བ་ཚ་པོ་རེ་ཆགས། དེ་ནས་ང་རང་ཚོ་ཕྱིར་འགྱངས་བྱས་ནས། ན་ནིང་ལོ་སྤྱི་ཟླ་12དེ་བ་ལ་དེ་ནས་ང་རང་ཚོ་དེབ་དེ་སྒོ་འབྱེད་བྱས་པ་རེད། ད་དེབ་དེ་གི་བརྗོད་བྱ་དེ་ད་འདི་རེད་ཟེར་ནས་ལབ་ཐུབ་ཡ་ཞིག་མི་འདུག་དེ་ཡིན་ན་ཡང་དེབ་དེ་ག་ཚོད་ཀློག་མཁན་དམིགས་ཡུལ་ག་འདྲ་ཅིག་ལ་བཞག་ནས་ནི་དེབ་དེ་བཟོས་པ་རེད་ཞེས་ཞུས་བཞག་པ་ཡིན་ན། ཅིག་ག་རེ་ཟེར་བ། ནང་ཆོས་ལ་དོ་སྣང་ཡོང་མཁན། ནང་པ་གསར་བ་ཡིན་ན་རེད། ཅིག་ནང་པ་མ་ཡིན་པ་ཡིན་ན་རེད། སྤྱི་ཡོངས་ཀྱི་ནང་ཆོས་ངོ་སྤྲོད་དང་ནང་ཆོས་ལ་དོ་སྣང་ཡོང་མཁན། སྦྱང་འདོད་ཡོད་མཁན། ནང་ཆོས་ནང་ནས་ང་རང་ཚོ་སེམས་ནང་གི་དཀའ་ངལ་དེ་དག་ཐམས་ཅད་སེལ་བར་བྱེད་པའི་གི་ཐབས་ལམ་དང་ཉམས་ལེན་བེད་སྤྱོད་གཏང་འདོད་ཡོད་མཁན་ཚོ་དེ་འདྲའི་དམིགས་ཡུལ་ཆ་བཞག་ནས་ནི་ང་རང་ཚོ་དེབ་འདི་འདྲ་ཅིག་བཟོས་པ་ཡིན་ལ། རེད། ད་རིན་པོ་ཆེ་ཡིན་ན་ཨ་མི་རི་ཀ་ལ་འཁྲུངས་རེད་བ། དེ་ནས་རྒྱ་གར་ནས་སློབ་གཉེར་གནང་རེད། ཨ་ནི་ད་གོ་ཐོས་ཡིན་ན་ཉེ་བའི་ལོ་ཤས་ནང་རིན་པོ་ཆེ་ཕལ་ཆེར་བོད་ནང་ལ་ཐེངས་གཅིག་ཕེབས་ཡ་གི་གོ་སྐབས་ཅིག་བྱུང་ཡིན་ས་རེད། བོད་ནང་ལ་ཕེབས་དུས་སྐབས་ཀྱི་ཅིག་དགོངས་ཚོར་ལབ་ན་འདྲ། ད་རི་ཆུ་ནགས་གསུམ། ཨ་ནི་ཅིག་བོད་ནང་གི་ཁྱོན་ཡོངས་ཀྱི་རྣམ་པ་དེ་བྱས། ཨ་ནི་མི་མང་བཅས་དེ་ཚོ་ལ་མཇལ་ཡོང་དུས་སྐབས་ལ་དགོངས་ཚོར་མ་འདྲ་བ་ལབ་ན་འདྲ། དམིགས་བསལ་དེ་འདྲ་ག་འདྲ་བྱུང་ཡོད་ན། སྤྱིར་བཏང་ང་རང་ཆུང་དུས་སྐབས་སུ་ནས་བོད་ལ་འགྲོ་ཡ་འདོད་པ་ཆེན་པོ་ཞེ་དྲག་ཡོད། ཨ་ནི་དེའི་རྗེས་སུ་དེ་ང་རང་ད་རྣམ་ཐར་དེ་ཚོ་ཀློག་ཡ་རེད། དེ་ནས་ལོ་རྒྱུས་དེ་ཚོ་མང་པོ་གོ། མི་རབས་རྒན་པ་ཚོ་རྩ་ནས་ནི་སྔོན་མ་བོད་ཀྱི་གནས་སྟངས་དེ་ཚོ་ག་འདྲ་ཡིན་པ་མང་པོ་ཅིག་གོ་ཡོང་དུས། དེ་ལས་ཀྱང་འགྲོ་འདོད་ཆེན་པོ་རེ་ཞིག་སྐྱེས། ང་རང་2017ལོ་ལ་ནི་བོད་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་། དེའི་སྐབས་སུ་ག་རེ་ཟེར་བ་རེད། ང་རང་ཚོའི་ལུང་པ་ས་སྐྱ་ལ་འགྲོ་ཡ་གི་གོ་སྐབས་བཟང་པོ་ཅིག་བྱུང་། ཨོ་དེའི་སྐབས་སུ་ང་རང་ད་མི་ཚེ་ནས་དེའི་བར་དུ་སེམས་ནང་ལ་ཅིག་སྔོན་མ་བྱུང་མ་མྱོང་བ་ཚོར་སྣང་ཆེན་པོ་དཔེ་སྐྱིད་པོ་བྱུང་། ག་རེ་ཟེར་བ་རེད། ད་སྔོན་མ་སྒྲུང་མང་པོ་ཅིག་གོ་བསྡད་ཡོད་རེད་བ། ཅིག་བླ་མ་གོང་མ་དེ་དག་ཐམས་ཅད་ཀྱི་བཞུགས་ས་གི་གནས་ཁྱད་པར་ཅན་དེ་ཚོ་མཇལ་ཡ་ར། སྐུ་འདྲ་ལ་སོགས་པ་རྟེན་རྩ་ཆེན་པོ་དེ་ཚོ་མཇལ་ཡ་ར། ང་རང་གི་རྨོ་མོ་བདག་ཡུམ་ཆེན་མོ་ལགས་ས་སྐྱ་ལ་མ་ཕེབས་ནས་ད་ལོ་མང་པོ་ཅིག་ཕྱིན་ས་རེད། ཁོ་རང་ཡང་བསྐྱར་ས་སྐྱ་ལ་གདན་འདྲེན་ཞུ་ཐུབ་པ་ཅིག་བྱུང་། ང་ས་སྐྱ་ལ་ཉི་མ་ལྔ་བསྡད་རག་ཡོད། ཉི་མ་ལྔ་ནང་དུ་ཁྱོན་བསྡོམས་ནས་ཕལ་ཆེར་ཆུ་ཚོད་6མ་གཏོགས་ཉལ་རག་ཡོད་ས་མ་རེད། ག་ཟེར་བ་རེད་ད། སྤྱིར་བཏང་ང་ས་སྐྱ་མ་འགྲོ་སྔོན་ལ། ད་ས་སྐྱ་སླེབས་ཚར་དུས་དུས་ཚོད་རྐང་གཅིག་འཕྲོ་བརླག་མ་གཏོང་བ་ཅིག་བྱེད་ཀྱི་ཡིན་བསམ་པའི་སྒོ་ནས་ཅིག་གྲ་སྒྲིག་ཅིག་འགྲོ་དུས། དམིགས་བསལ་ཐང་ཆད་ཡ་དེ་འདྲ་ཅིག་གང་ཡང་བྱུང་མ་སོང་། ད་གཙོ་བོ་སེམས་དེ་རེད་དེ་ཡོད་ར། སེམས་ནང་ནས་སྐྱིད་པོ་ཅིག་སླེབས་ཡོང་དུས་རང་བཞིན་གྱིས་ཤུགས་འདྲ་བོ་ཅིག་སླེབས། བྱས་ཙང་ཉིན་མོ་ལ་དེ་ནས་གནས་དེ་ཚོ་མཆོད་མཇལ་བྱེད་ཡ་དང་། དེ་ནས་ར་བ་ཕྱི་ལོགས་ལ་ད་བོད་མི་དེ་ཚོ་ད་སྒུག་བསྡད་ཡོད་དུས་ཚང་མ་མཇལ་ཁ་བཏང་། ཉི་མ་གཅིག་ནང་ནས་མི་6000ཚར་གི་ཡོང་འདུག་མཇལ་ཁ་བཏང་ཡ། དེ་ནས་དགོང་དག་ལ་ཨ་ནི་ལྷ་ཁང་ནང་དུ་དེ་ནས་སྒྲུབ་མཆོད་འཚོགས་ཡ་རེད། ཨ་ནི་ལྷ་ཁང་མང་པོ་ཡོད་རེད། ད་དེ་ཚོ་ནང་ནས་ང་རང་སྒེར་གྱི་སྒོ་ནས་ཅིག་ཁ་འདོན་འདོན་ཡ་རེད། ཨ་ནི་སྔགས་བསག་ཡ། དེ་ནས་སྒོམ་རྒྱག་ཡ་ལ་སོགས་པ་དགོང་དག་ལ་དེ་འདྲས་བྱས། སྤྱིར་བཏང་ང་རང་བོད་ལ་ཡོད་པའི་གི་བུད་མེད་དེ་ཚོ་གི་ཆོས་སེམས་ཆེན་པོ་ཧ་ལས་དགོས་ཡ་ཅིག་རེད་འདུག་དྲན་སོང་། ག་རེ་ཟེར་དགོས་རེད། ཁོ་རང་ཚོས་བླ་མ་དཀོན་མཆོག་ལ་གསོལ་བ་བཏབ་སྟངས་རེད། ཅིག་དད་པ་བཞག་སྟངས་དེ་ཚོ་དངོས་གནས་ཧ་ལས་དགོས་ཡ་ཅིག་རེད་དེ་འདུག་ད་ང་རང་འདྲ་ཅིག་ཡིན་ན་ད་སྤྱིར་བཏང་ད་རྩ་ཆེ་ཤོས་ཤོས་དེ་འདྲ་གང་ཡང་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཚོའི་ངོས་ལ་བླ་ཆེན་སུ་མཇལ་ན་ཡང་ཅིག་མཇལ་ཁ་ཞུ་ཡ་ཅིག་གོ་སྐབས་ཅིག་རག་དུས། ཡང་མཇལ་ཁ་ཞུ་ཟེར་དུས་ཅིག་ང་རང་ཚོ་མཇལ་དར་ཕུལ་ཡ་དང་ཅིག་མཆོད་པ་ཕུལ་ཡ་ཕྱག་མ་ཞུ་ཡ་དེ་འདྲས་མ་ཡིན་པ། མིག་གིས་རྒྱ་ཙམ་ཅིག་མིག་གིས་རྒྱ་ཙམ་ཅིག་ཁོ་རང་ཚོ་ད་སྔོན་མ་ནས་ད་བར་དུ་སྒྲུབ་མཆོད་ཚང་མ་གོ་ཆོད་སོང་བསམ་པ་འདི་འདྲས་ཅིག་དགའ་བ་སྐྱེ་ཡོང་གི་འདུག་དངོས་གནས་ཧ་ལས་དགོས་ཡ་རེད་དེ་རོ། དེ་ང་རང་ཚོ་འདྲ་ཅིག་ཡིན་པ་ཡིན་ན་ད་རྒྱ་གར་བཞུགས་མཁན་ཚོ་ཡི་རེད། དེ་ནི་ཕྱི་རྒྱལ་ལུང་པ་བཞུགས་མཁན་ཚོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་དེ་ནི་བླ་ཆེན་མང་པོ་ཅིག་མཇལ་ཡ་རག་ཁོང་རྣམ་ཚོ་མདུན་ནས་དབང་ཞུ་ཡ་གི་གོ་སྐབས་ཡག་པོ་རག་ཅིག་དབང་ཞུ་ཡ་རེད། བྱིན་རླབས་ཞུ་ཡ་རེད། ཕྱག་དབང་ཞུ་ཡ་ལ་སོགས་པ་འདི་འདྲའི་ཅིག་གོ་སྐབས་བཟང་པོ་ཅིག་འདི་འདྲའི་ཅིག་དངོས་གནས་ཅིག་རག་ཡོང་འདུག་དངོས་གནས་བསོད་ནམས་ཆེན་པོ་ཅིག་རེད་དྲན་གྱི་ཡོད། བྱས་ཙང་ང་རང་ཚོ་ད་ལྟ་འདི་འདྲའི་ཁོང་རྣམ་ཚོའི་མདུན་ནས་ ཆོས་བཀའ་ཆོས་ཞུ་ཡ་རག་ཡ་དང་བྱིན་རླབས་ཞུ་ཡ་དང་དབང་ཞུ་ཡ་གི་གོ་སྐབས་ཡོད་དུས་དེ་གོ་སྐབས་བཟང་པོ་དེ་འཕྲོ་བརླག་མ་གཏོང་བ་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་མཐོང་སོང་། བྱས་ཙང་བོད་ལ་ཡོད་པའི་གི་བུད་མེད་དེ་ཚོ་གི་ད་ཆོས་སྒྲུབ་སྟངས་རེད་ཅེས་ཉམས་ལེན་གནང་སྟངས་དེ་ནི་དངོས་གནས་ང་རང་གི་སྒེར་གྱི་ད་ཉམས་ལེན་བྱེད་སྟངས་འདི་ཚོའི་ཐོག་ནས་སེམས་ནང་འགྱུར་བ་ཆེན་པོ་ཅིག་ཕྱིན་སོང་། ང་རང་གི་རྩ་བའི་བླ་མ་ད་ཅིག་དད་པ་བཞག་སྟངས་རེད་བརྩི་སྟངས་ཐོག་ནས་དངོས་གནས་འགྱུར་བ་ཆེན་པོ་ཅིག་ཕྱིན་སོང་། འོ་འདི་འདྲའི་གི་ད་ཉམས་མྱོང་ཆེན་པོ་ཅིག་བསགས་སོང་། རེད། ད་རིན་པོ་ཆེ་ཐེངས་དང་པོ་བོད་ལ་ཕེབས་དུས་སྐབས་ལ་ད་མང་ཚོགས་ཀྱི་ཅིག་དད་དམ་གཡོ་བ་མེད་པ་གི་ངང་ཚུལ་དེ་གཟིགས་བྱས་ནས་སེམས་འགུལ་ཆེན་པོ་ཅིག་ཐེབས་ཡོད་ས་རེད། ད་དེ་དང་མཉམ་དུ་ང་ཚོའི་བོད་ནང་གི་བོད་མི་དེ་ཚོའི་གནས་སྟངས་བཤད་ཡོང་དུས་སྐབས་ལ་ཡ་བོད་ནང་གི་བོད་མི་གཞོན་སྐྱེས་མང་པོ་ཅིག་ད་དེ་དང་འདྲ་བ་གི་ཐོག་ནས་ཡ་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ནང་ཆོས་ལ་སོགས་པ་ད་ཐག་ཉེ་བོ་བྱེད་ཡ་གི་ཅིག་གོ་སྐབས་ཡིན་ན་འདྲ་ཁོར་ཡུག་གི་སྒང་ནས་ད་ཅིག་རྒྱང་རིང་པོ་ཅིག་ཕྱིན་བསྡད་ཡོད་རེད། ཡིན་ན་ཡང་ཁོང་ཚོ་འཚར་ལོངས་བྱུང་བ་དང་མཉམ་དུ་ཡ་སོ་སོའི་ནང་ཆོས་ད་དེ་ཚོ་ལ་ཕྱིར་དོ་སྣང་ཡོང་ཡ་ད་དེ་འདྲ་ཅིག་ཡོང་གི་འདུག་རིན་པོ་ཆེ་དེ་ཚོ་ལ་དམིགས་བསལ་གྱི་ལམ་སྟོན་གནང་ཡ་ཡོད་ན། ལགས་སོ། ད་སྤྱིར་བཏང་ཁོར་ཡུག་ལ་དཔེ་རག་ལས་ཀྱི་འདུག་ཨ་ལ། སྤྱིར་བཏང་ང་རང་ཚོའི་མི་རིགས་སུ་འདྲ་ཅིག་ཡིན་ན་ཡང་རང་མི་རིགས་ཀྱི་སྐད་ཡིག་དེ་ཡར་རྒྱས་ཡོང་ཡ་ལ་ད་བེད་སྤྱོད་བཏང་ས་ཅིག་དགོས་ཀྱི་འདུག་ཨ་ལ། ད་བེད་སྤྱོད་བཏང་ས་ཅིག་མེད་པ་ཡིན་ན་དེ་ནི་ཡར་རྒྱས་ཡོང་ཡ་དཔེ་ཁག་པོ་རེད་བསྡད་ཡོད་ས་རེད། བྱས་ཙང་ད་འདི་འདྲའི་གི་གནས་སྟངས་སྐབས་སུ་ཐབས་ཤེས་ཡག་ཤོས་དེ་ད་ང་རང་ཚོ་དྲ་རྒྱ་བརྒྱུད་ནས་བེད་སྤྱོད་བཏང་ཡ་དེ་རེད་འདུག་དྲན་གྱི་ཡོད། དེང་སང་ང་རང་ཚོ་ད་མི་མང་པོ་ཞིག་སྐད་རིགས་ལ་སོགས་པ་སྦྱང་ཡ་ལ་དེ་ནི་དྲ་རྒྱ་བརྒྱུད་ནས་དེ་ནི་སློབ་ཚན་དེ་འདྲ་ཞིག་བཟོ་ཡ་འདུག་ཨ་ལ། འོ་དེ་འདྲའི་གི་ཐབས་ཤེས་བཏང་ཡ་རེད། དེ་ནི་དེ་མ་ཡིན་པ་ད་སོ་སོ་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་འབྲེལ་བ་གནང་བྱས་ནི་ཁོ་རང་ཚོ་བོད་སྐད་བརྒྱབ་ནས་དེ་འདྲའི་དུས་ཚོད་རེ་བཟོ་ཡ། སྐར་མ་ཏོག་ཙམ་གནང་ཡ་རེད། དེ་ནི་དྲ་རྒྱ་བརྒྱུད་ནས་ང་རང་ཚོ་ད་བོད་པའི་བརྙན་འཕྲིན་དེ་ཚོ་ལྟ་ཡ་རེད། དེ་ནས་བོད་སྐད་སྒྲ་བཅོས་ནས་དེ་འདྲས་ཀྱི་ལྟད་མོ་འདི་ཁ་ཤས་ཤིག་ཡོད་དེ་འདུག་འོ་དེ་འདྲས་ལ་སོགས་པ་ཏོག་ཙམ་ཏོག་ཙམ་ལྟ་ཡ་རེད། འོ་ད་དེ་འདྲས་ཀྱི་ཐབས་ཤེས་བཏང་ན་ཏོག་ཙམ་ཅིག་འོ་ད་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་གྱི་ཡོད། རིན་པོ་ཆེ་ད་སྤྱིར་བཏང་གི་ང་ཚོའི་འཛམ་གླིང་གི་ནང་ལ་དམག་འཁྲུག་དང་མུ་གེ་ནད་ཡམས་ལ་སོགས་པ་བྱུང་དུས་ཨ་ནི་དམིགས་བསལ་གྱི་ད་ལྟ་དུས་ཚོད་འདི་འདྲའི་ཡིན་ན་ནད་ཡམས་བྱུང་བྱས་མི་རྣམས་འཇིགས་སྐྲག་དང་ཨ་ནི་བློ་འཚབ་ཀྱི་ངང་ན་འཚོ་བ་སྐྱེལ་གྱི་ཡོད་རེད། མ་འོངས་པ་ཡིན་ན་ཡང་འདི་ལྟ་བུའི་ད་དཀའ་རྙོག་ལ་སོགས་པ་གནས་སྟངས་མང་པོ་ཅིག་བྱུང་གི་རེད། ད་འདི་ལྟ་བུའི་ཅིག་དཀའ་རྙོག་དང་འདི་ཚོ་སེལ་ཡ་ལ་འཛམ་གླིང་སྤྱི་ཡོངས་ཀྱི་ཅིག་ན་གཞོན་དེ་ཚོ་ལ་དམིགས་བསལ་གྱི་འཁྲི་བའི་འགན་འཁྲི་གང་ཡོད་པ་དགོངས་ཀྱི་ཡོད་ན། སྤྱི་ཡོངས་ནས་བསམ་བློ་བཏང་བ་ཡིན་ན། ད་རིང་ནད་ཡམས་འདི་གིས་ང་རང་ཚོ་རྗེས་མ་ག་འདྲ་བྱེད་དགོས་པ་དེ་གསལ་བོ་བསྟན་སོང་བསམ་གྱི་ཡོད། དེ་སྔོན་ང་རང་ཚོའི་དཔལ་འབྱོར་དང་ཚན་རིག་ག་ཚད་འཕེལ་རྒྱས་འགྲོ་བ་ཡིན་ན་ཅིག་དེ་ཚོ་གཙོ་བོ་དམག་དང་མཚོན་ཆ། དེ་ག་ནང་བཞིན་གྱི་ཁོར་ཡུག་དང་དུད་འགྲོའི་རིགས་དེ་ཚོ་ཅིག་དབང་སྒྱུར་དང་བྲན་དུ་འཁོལ་བའི་ཆེད་དུ་བེད་སྤྱོད་གཙོ་བོ་ར་ཅིག་བྱས་ནས། སྣོད་བཅུད་གཉིས་པོ་དེ་ལ་ད་ག་རེ་ཟེར་དགོས་རེད། གཅེས་སྤྲས་བྱེད་ཡ་དང་ཅིག་སྲུང་སྐྱོབ་བྱེད་ཡ་གི་གྲ་སྒྲིག་ཡག་པོ་ཅིག་བྱས་མེད་པ་མ་ཟད། གཏོར་བཤིག་བཏང་ཡ་གི་ཉམས་རྒུད་བཏང་ཡ་དེ་ཚོ་མང་པོ་ཞེ་དྲག་བཟོས་ཡོད་རེད། ང་རང་ཚོ་ཐུན་མོང་གི་གདོང་ལེན་བྱེད་དགོས་ས་གི་དམག་དེ་ནི་སུ་གཅིག་གིས་ད་དོ་སྣང་མ་བྱས་པ། ནང་ཕན་ཚུན་བར་ཅིག་གཏོར་བཤིག་འདྲ་བཟོས་བྱས་ནི་མང་པོ་ཅིག་ག་ཚོད་གྲ་སྒྲིག་བཟོས་བཞག་པ་དེ་ཡིས་དཀའ་ངལ་ཅིག་འཕྲད་དུས་ཕན་ཐོགས་མེད་པ་གསལ་བོ་ཅིག་ང་ཚོ་ཧ་གོ་ཐུབ་འདུག་དེ་འདྲ་ཡིན་དུས་ན་ཆུང་རྣམ་པ་ཚོས་ད་མ་འོངས་པ་འཚོ་གནས་དང་བདེ་ཐང་གི་ཆེད་དུ་དམིགས་ཡུལ་དང་གྲ་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་བསྡད་ཡོད་རེད། དེ་མ་ཟད་ང་རང་ཚོ་འཚོ་གནས་དང་བདེ་ཐང་ག་ཚད་གལ་ཆེན་པོ་ཡིན་པ་དེ་ཙམ་གྱིས་ང་རང་ཚོ་ད་གནས་ས་གི་ཁོར་ཡུག་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་ད་ནད་ཡམས་ཀྱི་ཁོར་ཡུག་ཆེན་པོ་གཅིག་གི་ནང་གནས་བསྡད་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ཁོར་ཡུག་འདི་ཡག་པོ་ཅིག་མེད་སོང་ན། དེ་ནི་ང་རང་ཚོ་ནམ་ཡང་ད་བདེ་སྐྱིད་ལྡན་པའི་གི་འཚོ་བ་ཅིག་ཡོང་མི་ཐུབ་པ་གསལ་བོ་རེད་བསྡད་ཡོད་རེད། བྱས་ཙང་། ང་རང་ཚོ་གཞོན་སྐྱེས་རྣམ་པ་ཚོས་ཤུགས་རྒྱབ་ས་གཙོ་བོ་དེ་ད་སྣོད་བཅུད་གཉིས་པོ་དེ་སྲུང་སྐྱོབ་བྱེད་ཡ་དེ་མིན་འགྲོ་བསམ་གྱི་ཡོད། དམིགས་བསལ་དེ་ང་རང་ཚོ་བོད་པའི་ན་གཞོན་ཚོ་ལ་ད་ཅིག་འགན་འཁུར་དགོས་ཡ་དེ་མང་པོ་ཡོད་རེད། དེ་ཡིན་ན་གཙོ་བོ་དེ་ད་བོད་མི་རིགས་ཀྱི་རིག་གཞུང་དེ་ནས་སྲུང་སྐྱོབ་བྱེད་ཡ་དེ་ཚོ་དར་སྤེལ་བཏང་ཡ་འོ་དེ་ཚོ་རེད་དེ་ཡོད་རེད་དྲན་གྱི་ཡོད། རེད། ད་རིན་པོ་ཆེ་གི་སྒང་ནས་གསུངས་པ་དེ་ཡིན་ན་ང་ཚོའི་འཛམ་གླིང་སྤྱི་ཡོངས་ཀྱི་ན་གཞོན་དེ་ཚོ་གི་སྣོད་བཅུད་གཉིས་ལ་འགན་ལེན་སྟངས་ཀྱི་སྐོར་ནས་གསུངས་སོང་། ད་རིན་པོ་ཆེ་ང་ཚོ་ད་ལྟ་གི་བོད་ལ་མཚོན་ན་ལོ་རྒྱུས་ཀྱི་གོད་ཆག་ཁྲོད་ལ་ཡོད་རེད། ཨ་ནི་དུས་རབས་འདིའི་ཁྲོད་ཀྱི་བོད་ཀྱི་ན་གཞོན་ཚོས་བོད་མི་རིགས་དང་ད་བོད་སྤྱི་ཚོགས་ལ་འགན་ག་འདྲ་ཅིག་ལེན་དགོས་དགོངས་ཀྱི་ཡོད་ན། ལགས་སོ། ད་དེ་ད་ཅི་ངས་ཡིན་ད་གོང་དུ་ཁ་ཤས་ཅིག་ཞུས་ཚར་ཡིན་པ་ལ། ད་ང་ཚོ་ཆོས་དང་རིག་གཞུང་ནི་ལྷག་པར་དུ་སྐད་ཡིག་སྐོར་དུ་ཚོ་ནི་མི་ཉམས་པ་སྲུང་སྐྱོབ་བྱེད་དགོས་ཡ་དེ་ང་རང་ཚོ་ན་གཞོན་ཚོ་གི་ལས་འགན་ཆེ་ཤོས་རུ་ཅིག་བརྩི་གི་ཡོད། དེ་མ་གཞི་ནས་ད་ང་རང་ཚོ་མི་རིགས་འདི་འཚེ་བ་མེད་པའི་ཆོས་ཉམས་ལེན་བྱེད་མཁན་ཅིག་དང་། གཞན་ཕན་གྱི་བསམ་བློ་དང་ཅིག་བྱམས་སྙིང་རྗེ་ཉམས་ལེན་བྱེད་མཁན་གྱི་ད་མི་རིགས་ཅིག་ཡིན་དུས། སེམས་ཀྱི་ཀུན་སྤྱོད་རིན་ཐང་དང་བྲལ་བ། འོ་དེ་ཚོ་ད་གཞུང་ལུགས་དང་དཔེ་དེབ་ནང་བཤད་བཞག་པ་གཅིག་པོ་མ་ཡིན་པ། གང་ཟག་སོ་སོའི་རྒྱུད་ལ་ཡོད་པ་ཅིག་དང་། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ད་ཆོས་ལུགས་དང་འབྲེལ་བའི་གི་བཟང་སྤྱོད་རེད། ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་མང་པོ་གསུངས་གནང་ཡོད་རེད། འོ་ད་དེ་ཚོ་ག་རེ་ཟེར་བ་རེད། བཟང་སྤྱོད་དེ་ང་རང་ཚོའི་མི་རིགས་ཀྱི་ཁྱད་ཆོས་ལྡན་པ་ཅིག་དགོས་གསུངས་ནས་བཀའ་སློབ་མང་པོ་གནང་ཚར་བ་དང་། དེ་ནང་བཞིན་ང་རང་ཚོའི་མི་རིགས་དང་ཆོས་ལུགས་ཀྱི་བར་ལ་མཐུན་སྒྲིལ་བྱེད་ཡ་དང་། ཁོར་ཡུག་སྲུང་སྐྱོབ་བྱེད་ཡ། འོ་དེ་ཚོ་ད་༸གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བའི་ད་འཚེ་བ་མེད་པ་དང་གཞན་ཕན་གྱི་ལམ་ཅིག་ཡིན་དུས། ང་རང་ཚོ་ཡང་ནས་ཡང་དུ་ཅིག་དྲན་གསོ་བྱས་ནས་གང་ཐུབ་ཐུབ་ཅིག་སྒོ་ནས་ལག་ལེན་བསྟར་དགོས་ཡ་དེ། ད་ང་ཚོ་ཚང་མ་གི་ད་ག་རེ་ཟེར་བ་རེད། ན་གཞོན་ཚོ་གི་ལས་འགན་གཙོ་བོ་རུ་ཅིག་མཐོང་གི་ཡོད་ལ། དེ་ནས་ད་རིན་པོ་ཆེ་ཡིན་ན་ང་ཚོའི་བོད་ཀྱི་ཆོས་ཕྱོགས་ཀྱི་ན་གཞོན་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཅིག་ན་གཞོན་དབུ་ཁྲིད་ཅིག་གི་ངོས་ནས་སྣེ་ཁྲིད་ཡ་ལ་དགོངས་པ་ག་འདྲ་ཡོད་ན། སྤྱིར་བཏང་ད་ལྟ་ང་རང་བསམ་བློའི་ནང་ལ་ཅིག་དེ་འདྲའི་སྐོར་ལ་གྲ་སྒྲིག་དང་ཅིག་འཆར་གཞི་དེ་ནི་དམིགས་བསལ་གང་ཡང་མེད་ལ། དེ་ཡིན་ན་ཡང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས། ང་རང་ནམ་རྒྱུན་སེམས་ནང་ལ་འཁོར་བསྡད་ཅིག་དེ། ད་ང་རང་འཛམ་གླིང་འདི་ཡི་ཐོག་འཚོ་སྡོད་བྱེད་མཁན་གཅིག་ཡིན་པའི་ངོས་ནས་ཁོར་ཡུག་འདི་སྲུང་སྐྱོབ་བྱེད་ཡ་གཅིག་དང་། དེ་ནས་ང་རང་བོད་མི་ཞིག་ཡིན་པའི་ངོས་ནས། སོ་སོ་སྐད་ཡིག་གིས་མཚོན་པའི་གི་ད་མི་རིགས་ཀྱི་རིག་གཞུང་དེ་ད་ལྟ་ཏོག་ཙམ་ཅིག་ཉེན་ཁ་ཅན་ཞིག་སླེབས་ཡོང་དུས། འོ་དེ་ཚོ་ལ་ཕན་ཅིག་ཐོགས་ན་བསམ་པའི་གི་རེ་བ་དང་། དེ་དམིགས་བསལ་ང་རང་བླ་མ་ཅིག་དང་། དེ་ནས་དེ་ཡང་དཔལ་ལྡན་ས་སྐྱ་པའི་འཁོན་གྱི་གདུང་རྒྱུད་ཀྱི་མཚན་ཅིག་ཐོབ་ཡོད་རེད། དེ་འདྲའི་མཚན་ཐོབ་པའི་སྐལ་བ་ཅན་ཅིག་ཡིན་དུས། ནི་སོ་སོའི་ཡི་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ། ངོར་མཁན་ཆེན་རྡོ་རྗེ་འཆང་གཙོས་པའི་ནི་ང་རང་གི་རྩ་བའི་བླ་མ་རྣམ་པ་ཚང་མའི་གི་ད་བཀའ་སློབ་དང་། ལམ་སྟོན་དགོངས་གཞི་གང་ཡོད་པ་དེ་དང་བསྟུན་ནས། བསྟན་པ་སྤྱི་དང་བྱེ་བྲག་ལ། ང་རང་གི་ནུས་ཚོད་དང་བསྟུན་ནས་ཞབས་ཞུ་གང་ཐུབ་ཐུབ་སྒྲུབ་ཡ་དེ་ད་ང་རང་གི་ད་འགན་གཙོ་བོ་རུ་ཅིག་རེད་བསམ་གྱི་ཡོད། འོ་དེ་རེད་མ་གཏོགས་གཞན་འཆར་གཞི་ཟེར་དེ་འདྲ་ཞིག་དམིགས་བསལ་གང་ཡང་མེད་ལ། ད་སྤྱིར་བཏང་སྒང་ནས་གསུངས་ཡོད་རེད་རིན་པོ་ཆེ། ད་ངའི་དྲི་བ་མཐའ་མ་དེ་ཡིན་ན་འདྲ། དེ་བོད་ཕྱི་ནང་གཉིས་ཀྱི་བོད་མི་དེ་ཚོ་ལ་ད་དམིགས་བསལ་གྱི་ནད་ཡམས་ཀྱི་དུས་འདིའི་ཁྲོད་ནས་ནི་བཀའ་སློབ་འདྲ་གནང་ཡ་ཡོད་ན། སྤྱིར་བཏང་ད་ལྟ་ང་རང་ཚོ་དཀའ་ངལ་འཕྲད་སྟངས་ཐོག་ནས་དེ་མང་པོ་ཅིག་ཡོད་དེ་འདུག་ལ། ཅིག་ཁ་ཤས་ཅིག་ནི་གོ་ཡ་ལ་ད་ན་ཚ་དེ་འགོས་ཀྱི་རེད་བསམ་པའི་དངངས་སྐྲག་ཅིག་ནས་དེ་ནི་དཀའ་ངལ་འཕྲད་མཁན་དེ་འདྲ་མང་པོ་ཡོད་དེ་འདུག་ཁ་ཤས་ཅིག་ནི་ཡང་ཅིག་ག་རེ་ཟེར་བ་རེད། ནང་ལ་བསྡད་དྲགས་ནས་ཅིག་སེམས་ཕུ་སུ་ཐོ་བོ་ར་ཆགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་མང་པོ་ཡོད་དེ་འདུག་ཁ་ཤས་ཅིག་ནི་ད་སོ་སོ་ཚོང་ད་ལས་ཀ་དེ་ཚོ་ཤོར་གྱི་རེད་བསམ་པའི་དངངས་སྐྲག་བྱས་ནས་འོ་དེ་འདྲའི་དཀའ་ངལ་འཕྲད་མཁན་ཡོད། ད་དཀའ་ངལ་འཕྲད་ཚུལ་རིགས་དེ་འདྲས་མང་པོ་ཡོད་དེ་ཡོད་རེད་ལ། ད་དེ་ཚོ་ཚང་མ་ང་རང་ཚོ་ཕྱིའི་དཀའ་ངལ་རེད་དེ་རོ། ཕྱིའི་རྐྱེན་སྒོ་ནས་དེ་ནས་ང་རང་ཚོ་དེ་ནས་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དགོས་རེད། ད་ཕྱིའི་དཀའ་ངལ་སེལ་ཡ་སྔོན་དུ་ཐོག་མར་ང་རང་ཚོ་ནང་གི་དཀའ་ངལ་སེལ་ཡ་དེ་དཔེ་གལ་ཆེན་པོ་རུ་ཅིག་རེད་དྲན་གྱི་ཡོད། ད་ནང་གི་དཀའ་ངལ་དེ་དག་ཐམས་ཅད་སེལ་ཡ་ལ། སེལ་ཡ་གི་ཐབས་ལམ་དེ་ད་ང་རང་ཚོ་སྒོམ་རྒྱག་ཡ་དེ་ཚོ་རེད་དེ་ཡོད་རེད། ཡང་སྒོམ་རྒྱག་ཞུ་དུས་ཡང་ཅིག་ཡི་དམ་གྱི་ལྷ་སྒོམ་ཡ་དང་སྟོང་པ་ཉིད་སྒོམ་ཡ་དེ་འདྲས་མ་ཡིན་པ་ཅིག་ག་རེ་ཟེར་དགོས་རེད། དབུགས་འབྱུང་རྔུབ་རང་སྒོམ་ཡ་དེ་ཚོ་འོ་དེ་འདྲས་ཅིག་ལ་ཞུ་གི་ཡོད། དབུགས་རང་ལ་དམིགས་ནས་དབུགས་རང་ལ་དོ་སྣང་སྤྲད་བྱས་སོ་སོ་ཡར་འཐེན་དུས་ག་ཚོད་རེད། གཟུགས་པོ་ནང་ཡར་འཐེན་དུས་རེད། གཟུགས་པོ་ནང་མར་བཏང་དུས་འོ་དེ་འདྲས་ལ་དམིགས་ནས་སྒོམ་དགོས་དེ་དཔེ་གལ་ཆེན་པོ་ཕན་ཐོགས་ཆེན་པོ་ཞིག་རེད་དྲན་གྱི་ཡོད། ང་རང་སྒེར་གྱི་སྒོ་ནས་ཞུས་བཞག་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་བྱུང་། ཡིན་སྤྱིར་བཏང་ད་ལྟ་དུས་ཚོད་གཅིག་པོ་མ་ཡིན་པ། ང་རང་ཚོ་ན་གཞོན་ཚོ་ཚང་མས་དབུགས་འབྱུང་རྔུབ་སྒོམ་ཡ་དེ་འདྲའི་མང་ཙམ་ཅིག་བྱེད་ཐུབ་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་གྱི་ཡོད། བྱས་ཙང་དབུགས་རང་ལ་དམིགས་བྱས། གང་ཡིན་ཟེར་ན་ང་རང་ཚོ་མང་ཆེ་བ་མགོ་དེ་ཡིན་ཡང་ལ་ཁ་ནས་འདི་ནི་ཅིག་དོ་སྣང་འདྲ་ཅིག་སླེབས་ཀྱི་ཡོད་མ་རེད། བྱས་ཙང་དབུགས་འབྱུང་རྔུབ་སྒོམ་ཡ་ལ་བརྟེན་ནས་ འདི་ལ་ཁ་བདེ་བ་དེ་མར་ཁུ་ཐུབ་ནས་སོ་སོའི་གཟུགས་པོ་དཀའ་ངལ་སྤྱི་ཡོངས་ག་འདྲ་ཡིན་པ་ངོ་ཤེས་ཐུབ་པ་ཆགས། དྲན་པ་ཤེས་བཞིན་ངང་ནས་ནི་ང་རང་ཚོ་སྒོམ་བྱ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་དང་། ནི་སོ་སོའི་ནང་གི་དཀའ་ངལ་དང་སྐྱོན་གང་ཡིན་པ་དེ་ཚོ་ངོ་ཤེས་ཐུབ་པ་ཆགས། དཀའ་ངལ་སྐྱོན་དེ་གང་ཡིན་པ་ངོ་མ་ཤེས་པ་སོང་ན་དེ་ནི་དེ་སེལ་ཐུབ་ཡ་ཅིག་ཡོད་མ་རེད། དཔེར་ན་ང་རང་ཚོ་ནད་པ་ཞིག་དེ་ཁོ་ན་ཚ་དེ་ད་གང་ཡིན་པ་ཧ་མ་གོ་བ་ཡིན་ན་དེ་ནི་ན་ཚ་སེལ་ཡ་གི་སྨན་དེ་ག་རེ་ཟ་དགོས་མིན་ཧ་གོ་ཐུབ་ཀྱི་མ་རེད་བ། འོ་དཔེ་དེ་ནང་བཞིན་དང་པོ་སྐྱོན་གང་ཡིན་པ་དེ་ཚོ་ངོས་བཟུང་ཐུབ་པ་བྱེད། སོ་སོས་ཀྱི་དེ་ནི་དབུགས་འབྱུང་རྔུབ་སྒོམ་དུས་དེ་ནི་སོ་སོ་དཀའ་ངལ་ད་དངངས་སྐྲག་རེད། དེ་ནི་སོ་སོ་ཉོན་མོངས་པའི་ད་སྤྱི་ཡོངས་ཀྱི་དཀའ་ངལ་ད་ག་ཟེར་ཁོང་ཁྲོ་ཟེར་ཡ་དང་ཅིག་ང་རྒྱལ་ཟེར་ཡ་དང་དེ་ནི་ཡིད་སྐྱོ་ཡ་ལ་སོགས་པ་དེ་ནི་དཀའ་ངལ་གང་བྱུང་ཡོད་པ་དེ་ཚོ་སོ་སོ་ངོ་ཤེས་པ་ཅིག་བྱུང་ཐུབ་ན། དེ་ནི་ཏག་ཏག་ཁོ་རང་སེལ་ཐུབ་ཡོད་རེད། དེ་མ་གཏོགས། ཉོན་མོངས་དེ་ཚོ་དཔེར་ན་ཁོང་ཁྲོ་ཟེར་ཡ་དང་ཡིད་སྐྱོ་ཡ་དངངས་སྐྲག་དེ་ཚོ་སོ་སོ་ལ་དབང་བསྒྱུར་སོང་ན་དེ་ནི་རང་དང་གཞན་གཉིས་ཀ་ལ་དེ་ནི་དཀའ་ངལ་མང་པོ་ཅིག་འཕྲད་ནས་ནི་གནོད་ཡོང་གི་རེད་བ། དེ་འདྲའི་དབང་མ་བསྒྱུར་བ་ཐབས་ཤེས་བཏང་ནས་ཉོན་མོངས་པ་དེ་ཚོ་སོ་སོའི་དབང་མ་བསྒྱུར་བ་ཐབས་ཤེས་བཏང་ནས་རང་སོ་སོའི་མི་ཚེ་དང་རང་གི་དཀའ་ངལ་ག་འདྲ་ཡིན་པ་དེ་ཚོ་ངོ་ཤེས་སོང་ན་དེ་ནི་སོ་སོ་ལ་དབང་བསྒྱུར་ཐུབ་པ་ཅིག་ཆགས་ནས་ངོ་ཤེས་ནས་ད་དཀའ་ངལ་དེ་དེ་རེད་འདུག་སྐྱོན་དེ་དེ་རེད་འདུག་དེ་དེའི་རྒྱུ་ནས་དབུགས་དེ་མར་བཏང་སོང་ན། དེ་ག་ལེ་ག་ལེ་ཁོ་སེམས་ཀྱི་དཀའ་ངལ་དེ་ཚོ་མེད་པ་ཆགས། སོ་སོའི་སེམས་དེ་ཞི་བ། སེམས་གུ་ཡངས་པོ་བག་ཕེབས་པོ་རང་བཞིན་དེ་འདྲ་ཅིག་ཆགས་ཡོང་གི་རེད། ནང་གི་དཀའ་ངལ་དེ་ཚོ་ཚང་མ་སེལ་ཐུབ་ན་ནི་ཕྱིའི་དཀའ་ངལ་དེ་ཚོ་རང་བཞིན་གྱིས་ཁོ་སེལ་ཐུབ་པ་ཅིག་ཆགས་ཐུབ་ཀྱི་རེད། སོ་སོ་ལ་ཕན་ཐོགས་པ་རེ་ཅིག་བྱུང་ན་ནི་གཞན་ལ་གཞི་ནས་ནི་རང་བཞིན་གྱིས་ཕན་ཐོགས་པ་ཅིག་འགྲུབ་ཐུབ་ཀྱི་རེད། འོ་དེ་འདྲའི་གནས་སྟངས་དེ་ཚོ་ནི་ཅིག་སྐབས་སུ་ང་རང་ཚོ་སྒོམ་རྒྱག་ན་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་སོང་ལ། དེ་སྤྱིར་བཏང་ང་རང་ཚོ་ད་དཀའ་ངལ་སྤྱི་ཡོངས་ད་ལྟ་དེ་འདྲའི་གི་གནས་སྟངས་སྐབས་སུ་དཀའ་ངལ་དེ་སེལ་ཡ་ལ་འགན་དེ་ང་རང་ཚོ་དཀའ་ངལ་སེལ་ཡ་གི་འགན་དེ་གོང་གི་དབུ་ཁྲིད་ཀྱི་མི་སྣ་དང་ཅིག་སྨན་པ་དང་སྨན་ཤར་དེ་ཚོ་གཅིག་པོ་མ་ཡིན་པ་ང་རང་ཚོ་ཚང་མའི་ནུས་ཤུགས་མཉམ་དུ་བསྐྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅིག་རེད་བསམ་གྱི་ཡོད། བྱས་ཙང་ནི་ད་ག་རེ་ཟེར་བ་རེད། ད་ལྟ་འདི་འདྲའི་གི་ད་སྨན་པ་དང་སྨན་ཤར་དེ་ཚོ་ལམ་སྟོན་གང་གནང་ཡོད་པ་ཅིག་ག་རེ་རྒྱག་ཡ་རེད། ལག་པ་བཀྲུ་དགོས་ཡ། སྔོན་འགོག་བྱེད་ཡ། འོ་དེ་ཚོ་ཚང་མ་བྱས་གཙོ་བོ་དེ་ད་ང་རང་ཚོ་ནད་ཡམས་སྔོན་འགོག་དེ་སོ་སོ་གཅིག་པུ་ཆེད་དུ་མ་ཡིན་པ། ཅིག་རང་ཉིད་དང་འབྲེལ་བའི་གི་ཉེ་འབྲེལ་མི་རིགས་ཡུལ་མི་རྒྱལ་ཁབ། མདོར་ན་འཛམ་གླིང་མི་རིགས་ཡོངས་ཀྱི་ཆེད་དུ་ནི་སྲུང་སྐྱོབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་མི་རིགས་དང་སྤྱི་ཚོགས་ཀྱི་ཆེད་དུ་ནི་ད་ཁྱེད་རྣམ་པ་ངེས་པར་དུ་འཛམ་གླིང་འདིའི་ཐོག་ད་བདེ་འཇགས་ཞུ་དགོས་ཀྱི་ཡོད་དུས་ད་འདི་འདྲའི་ཡོང་ཡ་ལ་ངས་ཡང་ནི་རེ་བ་དང་སྨོན་ལམ་ཞུ་གི་ཡིན། དེ་རིང་རིན་པོ་ཆེ་ང་ཚོའི་ཀུན་གླེང་བརྙན་འཕྲིན་ལ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན་རིན་པོ་ཆེ། ལགས་སོ་ཐུགས་རྗེ་གནང་། ང་ཚོ་ཐེངས་རྗེས་མའི་ཀུན་གླེང་ལས་རིམ་ནང་བསྐྱར་དུ་མཇལ་ཡོང་།